རིགས་ཀྱི་ད་ང་ཚོ་གི་གོར་པོ་ལ་ཡོད་རེད་བ་ལ། ད་གོར་པོ་གི་བཟོ་ལྟ་གཞི་བཟུང་ངས་བཟོས་བཞག་རྒྱུ་རེད། འདི་ངས་དེང་སང་ང་འདི་བཟོ་གི་ཡོད། འདི་བཟོ་དགོས་རྒྱུ་མཚན་དེ་ད་ང་ཚོ་སྒྲ་སྙན་གྱི་ང་རང་གི་ད་བསམ་བློ་བཏང་སྟངས་རེད་བ། སྒྲ་སྙན་གྱི་རྩ་བ་དེ་ང་ཚོ་གོར་པོ་ལ་ཐུག་ཡོད་རེད་བསམ་གྱི་འདུག་དང་པོ་ང་ཚོ་བོད་ལ་ཡ་ང་རང་ཚོ་འདི་ལས་རེད་བ། ང་ཚོ་བོད་ནང་ལ་ཡ་གོར་པོ་ལ་ཡ་དེ་ང་ཚོ་སྟོད་མངའ་རིས་ནང་ལོགས་ལ་ཡ་དར་རེད་བ། དེ་ནས་ནས་ཆེ་ཆེ་ཨ་ནི་ག་ལེ་ག་ལེ་ག་ལེ་ལྷ་ས་དང་ཨ་ནི་སྟོད་ཕྱོགས་དང་དེ་བ་ལ་ཡ་སྒྲ་སྙན་ལ་ཡ་དེ་དར་ཤག་ད་ང་ཚོ་འདི་རྩ་བ་འདི་རྩ་བ་ཡིན་དུས་སྐབས་སུ་འདི་གོར་པོ་འདི་ལྟ་མཁན་འདི་ཉུང་དུ་ཉུང་དུ་འགྲོ། ཨ་ནི་ཅིག་འདི་བཟོ་ལྟ་དང་འདི་འདྲ་ལ་ཡ་ཅིག་ག་ལབ་རེད། ཞེ་དྲག་བཟོ་མཁན་ཞེ་དྲག་མེད་པ་བྱས། ཨ་ནི་ཁོ་ག་ལེ་ག་ལེ་ག་ལེ་བརླག་ཡོང་བསམ་བསམ་བསམ་ཞིག་ཡ་ཅིག་སོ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 ་སེམས་འཚབ་རོགས་ལ། ཨ་ནི་ང་རང་ཚོ་སྟོད་མངའ་རིས་དེ་ཡང་གལ་ཆེན་པོ་མཐོང་ལ་ཅིག་ཁོ་འདི་དངོས་གནས་ད་རྩ་ཆེན་པོ་རེད་བ། དེ་སྒྲ་སྙན་གྱི་རྩ་བ་རོགས་ཆགས་ཡོད་རེད་བ། གཞི་རྩ་དེ་ནས་ནི་བྱུང་ཡོད་རེད་བ། ད་འདི་ཡང་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་ཨ་ནི་ངས་འདི་བཟོ་ཡ་འགོ་བཙུགས་ཡིན། ད་ཡོད།